རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བོད་ཀྱི་གཞུང་འབྲེལ་མིན་པའི་བུད་མེད་ཀྱི་ཚོགས་པ་ཆེ་ཤོས་ཡིན་ཞིང་། བུད་མེད་ལྷན་ཚོགས་ཀྱི་ལོ་རྒྱུས་སུ་ཡིན་ན་ཡང་རྒྱ་ནག་དམར་ཤོག་ཚོགས་པའི་དྲག་པོའི་བཙན་འཛུལ་ལ་ཞི་བའི་སྒེར་ལངས་བྱས་མྱོང་བ་དང་། འདས་པའི་མི་ལོ་40་ཙམ་ལ་བཙན་བྱོལ་དུ་ཡིན་ན་ཡང་བོད་ནང་གི་བོད་མིའི་དཀའ་སྡུག་འཛམ་གླིང་ལ་བསྒྲགས་པ་གཙོས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཞུ་མཁན་ཚོགས་པ་ཞིག་ཡིན་ཞེས་ངོ་སྤྲོད་ཞུས་ཡོད་པ་རེད། ཡིན་ན་ཡང་ད་ལྟ་སྤྱིར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སུ་མི་རབས་བརྗེ་བ་དང་དུས་ཚོད་ཀྱི་འགྱུར་བ་སོགས་ཕྱོགས་ཡོངས་ནས་བོད་མིའི་འཐབ་རྩོད་ལ་དཀའ་ངལ་འཕྲད་བཞིན་པ་དེ་མཚུངས། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀྱང་དཀའ་ངལ་གསར་བ་ཁག་ཅིག་ལ་གདོང་ལེན་བྱེད་དགོས་བྱུང་གི་ཡོད། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དང་ཐོག་གི་དམིགས་ཡུལ་དང་ལངས་ཕྱོགས། ད་ལྟའི་གནས་བབ་བཅས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་དེ་རིང་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་བརྙན་ལེན་ཁང་གི་ནང་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་དང་། ད་ནང་བཞིན་གྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས། གཞན་ཡང་དྲུང་ཆེ་སྐལ་བཟང་སྒྲོལ་མ་ལགས་བཅས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གསུམ་ཆ་ལ་འཚམས་འདྲི་ཞུ་གི་ཡིན། བདེ་ལེགས། ང་ཚོ་བགྲོ་གླེང་ཞིབ་ཕྲ་མ་སོང་བའི་སྔོན་དེ་ལ་ད་ཁྱེད་རྣམ་པ་སུ་གི་ངའི་དྲི་བ་ལ་ལན་འདེབས་ཞུས་ན་འགྲིག་གི་ཡོད། ཨ་ནི་ཁ་སྣོན་བར་ནས་བྱས་ན་ཡང་འགྲིག་གི་ཡོད། བགྲོ་གླེང་རང་གི་རྣམ་པ་ཡིན། དེ་ནས་ཐོག་མ་དེ་ལ་ད་ད་ལྟ་གི་དུས་ཚོད་ལ་བོད་ཀྱི་བུད་མེད་ལྷན་ཚོགས་ཁྱབ་ཁོངས་ལ་ཡན་ལག་གི་ལས་ཁུངས་ག་ཚོད་ཡོད་པ་རེད། ཚོགས་མི་གི་མི་འབོར་ག་ཚོད་ཡོད་པ་རེད། ད་བཙན་བྱོལ་ལ་སླར་གསོ་ཞུས་ནས་ཞུ་དགོས་རེད། ཡང་1984་ལོར་རྒྱལ་བ་རིན་པོ་ཆེ་གིས་ད་བུད་མེད་ཚོགས་པ་རྙིང་མ་ཅིག་ཡོད་རེད། དེ་ཡང་བསྐྱར་གསོ་བྱེད་ན། ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་སྤྱི་མཚུངས་ཀྱི་རྒྱལ་སྤྱིའི་བུད་མེད་མཉམ་དུ་ལ་འདྲ་མཉམ་ཅིག་ཡོང་ཡས་ཅིག་དང་། ཨ་ནི་བོད་ཀྱི་རྩ་དོན་ཆེད་དུ་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས། ཨ་ནི་ཡག་པོ་ཡོད་རེད་གསུངས་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ས་གནས་ཡན་ལག་ཁག་58་དང་ཚོགས་མིའི་གྲངས་འབོར་20000་ལྷག་ཙམ་ཡོད་པའི་ཅིག་དེ་འཛམ་བུ་གླིང་སྤྱི་ཡོངས་ལ་དེ་འདྲའི་ཅིག་ཡོད་རྒྱུ་ཞིག་ལགས། ལགས་སོ། ལགས་འོང་། ད་ག་རང་རེད། ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན། ས་གནས་ཡན་ལག་58་བྱས། ད་ག་ནང་བཞིན་ཚོགས་མི་གྲངས་འབོར་དེ་2000་བརྒལ་བ་ཅིག་ཡོད་རེད། ལགས། ལགས་ལགས། ད་སྤྱིར་བཏང་ད་ལྟ་ང་ཚོའི་རྒྱ་བལ་འབྲུག་གསུམ་ནང་ཡོད་པ་གི་བོད་ཀྱི་སློབ་གྲྭ་ཁག་དང་དགོན་སྡེ་ཁག་ག་བ་ཡིན་ན། བོད་པ་དེ་ཚོ་ནུབ་ཕྱོགས་ལ་འགྲོ་ཡ་གི་གྲངས་འབོར་དེ་མང་བ་བྱས། ད་ག་ནང་བཞིན་གྱི་ཡ་བོད་ནང་ནས་ཡོང་མཁན་ཡིན་ན་ཇེ་ཉུང་ལ་འགྲོ་དུས་སྐབས་ལ་མི་འབོར་གྱི་ཆ་ནས་ད་གདོང་ལེན་བྱེད་དགོས་པ་ཅིག་ཆགས་བསྡད་པ་རེད། དེ་འདི་བུད་མེད་ལྷན་ཚོགས་ཚོགས་མི་ལ་ཡ་དེ་གི་དཀའ་ངལ་ཡོང་གི་ཡོད་ན། ད་སྤྱི་ཡོངས་ཀྱི་བོད་པའི་མི་འབོར་དེ་ཉུང་ལ་འགྲོ་གི་ཡོད་རེད། འདི་གསལ་པོ་གསལ་རྐྱང་རེད་ང་ཚོས་ཀྱི། ཡིན་ན་ཡང་བུད་མེད་ལྷན་ཚོགས་ཀྱི་ད་ཚོགས་མི་ཟེར་ཞོར་བ། ཚོགས་མིའི་མི་འབོར་དེ་འདི་འདྲ་བོ་ཞིག་རེད། ཡིན་ནའི་ད་ས་གནས་ཡན་ལག་ཁག་གི་འགན་འཁྱེར་མཁན་མང་པོ་ཞིག་གིས་ར་མི་འབོར་ད་དེ་ག་ལོར་ཚོགས་མིའི་མི་འབོར་དེ་མང་ལ་བཏང་ཡ་གི་ལས་གཞི་ཅིག་ལོ་ལྟར་རེ་བཞིན་དུ་ཁོ་རང་ཚོ་གནང་བཞིན་པ་རེད། ད་ནི་ཞིག་བུད་མེད་ལྷན་ཚོགས་ངོས་ནས་མི་འབོར་འཕེལ་རྒྱས་ཀྱི་ལས་གཞི་ཞིག་གནང་བཞིན་དུས་ར་མ་འོངས་པ་འདིའི་རིགས་ཀྱི་དཀའ་ངལ་དེ་འཕྲད་ཀྱི་མ་རེད་བསམ་ཡ་གཅིག་གི་རེ་བ་གཅིག་དང་། ད་ནང་བཞིན་གྱི་བཙན་བྱོལ་ལ་ཡོད་རྒྱུ་དང་རྒྱ་གར་རྒྱ་བལ་འབྲུག་གསུམ་ལ་ཡོད་རྒྱུ་མང་པོ་ཅིག་ཕྱི་ལོགས་རྒྱལ་ཁབ་ལ་འགྲོ་སུ་ཕེབས་དུས། ད་བོད་བུད་མེད་ལྷན་ཚོགས་ཀྱི་ཡན་ལག་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དུས་ཨ་ནི་འདི་ཏག་ཏག་ཞིག་བསྡད་ཀྱི་རེད་བསམ་གྱི་འདུག་མ་འོངས་པ། ལགས་སོ། ཨ་ནི་བུད་མེད་ལྷན་ཚོགས་ད་ཕྱི་ལོ་1984་ལོ་ལ་རྒྱ་གར་ནས་བསྐྱར་གསོ་གནང་རེད། ད་ད་ལྟ་ལོ་40་མ་ཟིན་ཙམ་འགྲོ་གི་ཡོད་རེད། དེ་ནང་བཞིན་ཕྱི་ལོ་1959་ལོ་ལ་ཐོག་མ་ད་རྒྱལ་ས་ལྷ་ས་ནས་བུད་མེད་རྒྱལ་གཅེས་པ་མང་པོ་ཅིག་གིས་རྒྱ་ནག་གི་ད་དྲག་པོའི་བཙན་འཛུལ་ལ་ཨ་ནི་ཞི་བའི་སྒེར་ལངས་ཆེན་མོ་དེ་བྱུང་རེད། ད་ད་ལྟའི་བར་དུ་བུད་མེད་ལྷན་ཚོགས་དམིགས་ཡུལ་དང་ལངས་ཕྱོགས་དེ་ཚོ་ལ་འགྱུར་བ་འགྲོ་མྱོང་ཡོད་རེད་པས། ཡང་ན་དམིགས་ཡུལ་དང་ལངས་ཕྱོགས་དེ་ཚོ་ད་ལྟའི་དུས་ཚོད་ལ་ག་རེ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་འདུག་ཟེར་ཡ་གཅིག་བྱས། ད་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན། དེ་འདྲ་གཅིག་བྱས། བོད་ཀྱི་བུད་མེད་ལྷན་ཚོགས་ལངས་ཕྱོགས་འདྲ་བོ་ཆ་བཞག་ན་བུད་མེད་ལྷན་ཚོགས་གཅིག་པོ་མ་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་སྔོན་མ་ནས་རང་བཙན་རེད། ཡིན་ནའི་སྤྱི་ལོ་1990་ནང་ལ་ད་སྤྱི་མོས་གཏན་ལ་ཕབ་པའི་གི་ད་ང་ཚོ་ཅིག་ལངས་ཕྱོགས་དབུ་མའི་ལམ་ལ་ཡར་ཤར་བསྐྱོད་བྱེད་མཁན་དེ་འགྱུར་བ་གཅིག་པ་ཕྱིན་ཡོད་རེད་ཞུ་ཡ་ཡིན་ར། འདི་ལ་འགྱུར་བ་ནམ་ཡང་འགྲོ་གི་མ་རེད་ཟེར་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དང་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་ལངས་ཕྱོགས་དེ་ལ་བུད་མེད་ལྷན་ཚོགས་ངོས་ནས་ཅིག་དཔུང་འདེགས་ཞུ་ཡ་དེ་ང་ཚོའི་གི་གཙོ་བོ་ ལངས་ཕྱོགས་དེ་དང་ད་ག་ནང་བཞིན་གྱི་ང་ཚོས་གཏན་ལ་ཕབ་པའི་སྒྲིག་གཞི་ནང་ལ་དེ་རང་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ད་ལྟ་དྲུང་ཆེ་སྐལ་བཟང་སྒྲོལ་མ་ལགས། ས་གནས་ཡན་ལག་ཚོགས་མི་དེ་ཚོ་གི་ནང་ལ་བོད་པ་གི་ད་ལྟ་ཁྱོད་ཚོའི་ལོ་ཚད་ཀྱི་བུད་མེད་མང་པོ་འདུག་གས། ལགས་འོང་། ད་འདི་ངས་ད་ལྟ་འདི་གི་ད་ཀུན་གླེང་ལས་རིམ་འདི་གཟིགས་མཁན་ཚང་མ་ལོ་ལ་ཡ་སྤོབས་པ་ཆེན་པོའི་ངང་ནས་ང་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་ངས་ག་རེ་ཞུ་འདོད་བྱུང་སོང་ཞུ་བ་ར་བྱས་ན། ཟླ་ཉིན་ང་ཚོ་ད་ཟླ་ཉིན་ཞུས་ནས་2021་ལོ་ལ་ང་ཚོ་ཡི་གེ་ལ་དྭགས་ལ་ཡ་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་སུ་ལ་ཡ་ང་ཚོ་ཅིག་གི་ས་གནས་ཀྱི་རྒྱུན་ལས་མང་ཆེ་ཅིག་གཞོན་སྐྱེས་ནང་ལོགས་ནས་ཆགས་བསྡད་དུས་ཙམ་པ་ལ་ཅིག་སོ་སོའི་སེམས་པའི་ནང་ལ་ཡིན་ནའི་ཨོ་འགྲིག་ཤག་ད་ང་རང་ཚོ་གཞོན་སྐྱེས་འདི་དེ་རིང་ཁ་སང་ང་ཚོ་བུད་མེད་ཚོ་ད་ཅིག་གི་ག་ལབ་དགོས་རེད། དེང་དུས་ཀྱི་ཤེས་ཡོན་རག་བྱས་ནས་ད་ཅིག་གི་ང་རང་ཚོ་གི་བུད་མེད་ཚོ་གི་འགན་ཅིག་འཁྱེར་བའི་ཐོག་ནས་ཨ་ནི་ད་ང་རང་ཚོ་གི་ཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ནའི་རེད། ཅིག་གི་ང་རང་ཚོ་གི་ད་གང་ཅིག་གི་ཕྱོགས་འདི་འདྲས་ཅིག་གི་བསམ་བློ་ཅིག་སླེབས་དུས་ཙམ་པ་ལ་དངོས་གནས་སྤོབས་པ་སྐྱེས་སོང་ཞེས་འདི་ཅིག་ཞུ་འདོད་བྱུང་སོང་ལགས་འོང་། ང་རང་ཅིག་ཡིན་པའི་ཆ་ནས་ལགས་འོང་། ལགས་སོ། ཨ་ནི་ད་ལྟ་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས། ད་ལྟ་སྒང་ནས་ཚོགས་གཙོ་ལགས་ཀྱིས་ད་ལྟ་བུད་མེད་ལྷན་ཚོགས་དམིགས་ཡུལ་དང་ཨ་ནི་ལངས་ཕྱོགས་སྐོར་ད་རིམ་པས་འགྱུར་བ་དང་དེ་ཚོ་ག་འདྲ་འགྲོ་ཡོད་མེད་གསུངས་སོང་། ད་བུད་མེད་ལྷན་ཚོགས་ད་ཚོགས་པ་གཅིག་ཡིན་ན་འདྲ་གཞུང་གཅིག་ཡིན་ན་འདྲ། ཐ་ན་མི་ཚང་གཅིག་ཡིན་ན་ཡང་དེ་སྒྲིག་སྲོལ་གཅིག་ཡོད་རེད་བ། ད་བླང་དོར་གྱི་སྒྲིག་གཞི་ལབ་ན་འདྲ་གང་ལྟར་རྩ་འཛིན་གྱི་ཡིག་ཆ་གཅིག་དེ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྩ་འཛིན་གཙོ་བོ་དེ་ག་རེ་རེད། ད་འདི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་1959་ཟླ་བ་3་པའི་ཚེས་12་ནས་བྱས་ནས་ཨ་ནི་ད་སྒེར་ལངས་བྱས་བྱས་འདི་ཉིན་མོ་ནས་ཚུགས་པ་ཅིག་ཆགས་བསྡད་ཡོད་ར། དེ་ནས་ད་སྐབས་དེ་དུས་སྐབས་ནས་བྱས་ནས་ཨ་ནི་ད་1980 70 96་བར་དུ་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཚང་མས་ཀྱིས་ད་ང་ཚོ་རང་བཙན་གྱི་ལངས་ཕྱོགས་ཅིག་ལ་འདུག་སེ་བྱས་ནས་ཤར་བསྐྱོད་འདྲ་བོ་ཅིག་བྱེད་བསྡད་ཡོད་རེད་བ། དེ་ནས་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་84་ནས་དབུ་ཚུགས་བྱས་ནས་ཨ་ནི་དེ་ནས་དབུས་སྤྱི་ཁྱབ་རྒྱུན་ལས་སྐབས་ལྔ་པའི་ཐོག་ལ་ཨ་ནི་ང་ཚོ་ལངས་ཕྱོགས་དེ་འདུག་སེ་བྱས་ནས་འགྱུར་བ་འགྲོ་བྱས་ནས་ཨ་ནི་དབུ་མའི་ལམ་ཅིག་ཤར་བསྐྱོད་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་ལྟའི་ཆ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་ཡིན་པ་ཡིན་ན་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་རྩ་འཛིན་ལབ་པ་ཡིན་ན་ང་ཚོ་གི་སྒྲིག་གཞི་ཅིག་ཡོད་རེད་བ། སྒྲིག་གཞི་འདི་གི་ནང་ལོགས་ལ་སྒྲིག་གཞི་དང་པོ་ད་ག་རང་ཁོ་རང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞི་བཟུང་ལ་ཤར་བསྐྱོད་བྱེད་མཁན་དེ་འདྲ་ཅིག་འཁོད་དེ་ཡོད་དུས་སྒང་ལ་ཨ་ནི་དེ་ད་བོད་མི་ཡོད་དོ་ཅོག་གི་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཨ་ཅང་ཅང་ད་འདི་ཐོག་ལ་ང་ཚོ་གི་ཤར་བསྐྱོད་བྱེད་དགོས་ཡས་ཀྱི་དེ་འདྲ་ཅིག་རེད། རེད། སྒང་ནས་ད་ལྟ་ཚོགས་གཞོན་གྱིས་གསུངས་པ་ཡིན་ན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་གི་སྒང་ལ་ཤར་བསྐྱོད་གནང་ཡ་དེ་གསུངས་ཞུ་ཡ་དེ་གསུངས་སོང་། ད་དེ་ཆབ་སྲིད་ཀྱི་སྒང་ནས་ཕལ་ཆེར་དབུ་མའི་ལམ་གྱི་དགོངས་པ་དེ་གསུང་གི་ཡོད་ས་རེད། ད་སྤྱིར་བཏང་བུད་མེད་ལྷན་ཚོགས་འཛུགས་དགོས་ཡ་རྒྱུ་མཚན་ག་རེ་རེད། བོད་ཀྱི་བུད་མེད་ལྷན་ཚོགས་འདི་བཙུགས་དགོས་ཡས་ཀྱི་རྒྱུ་མཚན་འདི་1959་ཟླ་བ་3་པའི་ཚེས་10་ལ་བོད་རྒྱ་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་ཨ་ནི་འདུག་སེ་བྱས་ནས་ད་མེད་པ་བཟོ་ཡས་ཀྱི་ཐབས་ཇུས་ཅིག་བསྒྲིགས་བྱས་ནས་ཨ་ནི་འདུག་སེ་བྱས་ནས་ང་ཚོའི་ལུང་པ་དེ་ད་རྒྱ་ལག་པ་ལ་ཤོར་བ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་3་པའི་10་ཉིན་མོ་ལ་འདུག་སེ་བྱས་ནས་བྱུང་དུས་སྒང་ལ་སྐྱེས་པ་ཚོས་མང་པོ་ཅིག་དམར་གསོད་བཏང་བྱས་བོད་ཀྱི་བོད་ས་ཡོངས་རྫོགས་རྒྱ་ནག་གིས་ད་གཏོར་བཅོམ་བྱེད་པའི་སྐབས་དེ་ལ་ཨ་ནི་3་པའི་12་ཉིན་མོ་ལ་བོད་ཀྱི་བུད་མེད་ཚོ་མ་སྐུལ་དང་བླངས་ཀྱིས་མར་ཐོན་བྱས་ནས་ཨ་ནི་ད་ང་ཚོ་ཁ་བཙུམ་ནས་བསྡད་ན་འགྲིག་ས་མ་རེད། འདི་ཡིན་དུས་སྒང་ལ་ད་ང་ཚོས་ཀྱི་འདི་ཅིག་ག་ས་བུད་མེད་སོ་སོའི་གི་འགན་འཁྱེར་བྱས་ནས་ཚང་མས་ཀྱི་མར་ཐོན་བྱས་ནས་ཨ་ནི་3་པའི་12་ཉིན་མོ་དེ་ལ་ཨ་ནི་སྒེར་ལངས་ལངས་པའི་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་འདི་ང་ཚོ་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་དང་འདི་བརྩིས་བྱས་ནས་ད་འདི་ཉིན་མོ་ནས་བྱས་ནས་བུད་མེད་ལྷན་ཚོགས་དབུ་བརྙེས་པ་ཅིག་ཆགས་བསྡད་ཡོད་རེད་བ། འདི་ཟིན་བྱས་ནས་ད་ལྟ་བར་དུ་ད་འདུག་བྱས་ནས་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་འདི་ལག་བསྟར་བྱེད་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ཡིན་དུས་ད་ལྟ་ཚོགས་གཙོ་ལགས། བོད་ཀྱི་བུད་མེད་ལྷན་ཚོགས་ད་ལྟ་ད་ཕྱི་ལོ་1959་ལོ་གཙོ་བོ་དེ་རྒྱ་ནག་གི་དྲག་པོའི་བཙན་འཛུལ་ལ་ད་བུད་མེད་ཚོ་རྒྱལ་ཞེན་གྱི་སྙིང་སྟོབས་སྒང་ནས་ཞི་བའི་སྒེར་ལངས་བྱུང་བ་དེ་ནས་དབུ་འཛུགས་གནང་བ་དེ་གསུང་གི་འདུག་ཨ་ནི་ད་ད་ལྟའི་དུས་ཚོད་ལ་ཡིན་ན་མུ་མཐུད་ནས་བོད་ཀྱི་བུད་མེད་ལྷན་ཚོགས་འདི་བོད་ཀྱི་ལོ་རྒྱུས་ཀྱི་ཆག་འཇིག་དང་ཨ་ནི་རིག་གནས་དང་ད་སྐད་ཡིག་བོད་ནང་གི་བོད་མིའི་འཚོ་གནས་འདི་འདྲའི་དཀའ་ངལ་ཆེན་པོ་ཅིག་གི་ནང་ལ་ཆབ་སྲིད་ཀྱི་སྒང་ནས་ཨ་ནི་ཅིག་དམིགས་ཡུལ་གཙོ་བོ་འཛིན་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་པས། ཡང་ན། སྤྱི་ཚོགས་ཞབས་ཕྱི་ལྟ་བུའི་བུད་མེད་ཚོགས་པ་ཅིག་ཆགས་བསྡད་པ་རེད། ག་ལབ་ན་བུད་མེད་ཚོགས་པ་ལབ་ན་ཁོ་དམིགས་ཡུལ་འདྲ་མི་འདྲ་ཟིན་མཁན་གྱི་འཛམ་བུ་གླིང་ལ་ན་མང་པོ་ཡོད་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞིར་བཟུང་གིས་ད་གནས་བསྡད་རེད། དེ་སྐད་གསང་མཐོ་པོའི་སྒོ་ནས་ཞུ་ཆོག་གི་ཡོད། སྒྲིག་འཛུགས་ག་རེ་རེད། གང་ཡིན་ཟེར་ན་53པའི་12ཉིན་མོ་དེ། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་ཀྱི་མ་བསྐུལ་དང་བླངས་ཀྱིས་མ་གྲོས་བསམ་པ་གཅིག་མཐུན་སྒོ་ནས་གཅིག་གཅིག་འདིའི་སྐབས་སུ་ལ་གང་ཅི་ཡོད་མ་རེད་བ། དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་རང་སྲོག་བློས་བཏང་ར་ཁོ་རང་ཚོ་རྒྱ་མི་ལ་ཡང་ངོ་འདི་གཞི་བཟུང་གིས་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས། བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད་ནང་བཞིན་གྱི་53པའི་12ཉིན་མོ་གི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོས་ཀྱི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས་སྐྱོད་དགོས་དུས་ད་ལྟ་ཡི་དེ་རང་ཆགས་བསྡད་ཡོད་རེད། བོད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་ཤོས་དེ་གང་ཅི་རང་རྒྱལ་ཁབ་དང་མི་རིགས་ཆེད་དུ་གང་བྱེད་ཐུབ་རེད། འདི་གཅིག་ང་ཚོའི་གི་གཙོ་བོ་འདི་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བོད་ནང་གི་བུད་མེད་ཚོ་ལ་ད་ཉིན་འཁྱོལ་ནས་མཚན་མ་འཁྱོལ་ལས་སྦྱོར་བ་དེ་འདྲའི་བརྗོད་དེ་ཁོ་རང་ཚོ་ལ་དངོས་གནས་རང་བཞིན་ལྷན་སྐྱེས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཡང་ཁོང་ཚོ་ལོངས་སུ་སྤྱོད་ཡ་མེད་དུས་ཁོང་ཚོའི་གི་འབོད་སྒྲ་དེ་ང་ཚོ་ཆགས་བསྡད་ཡོད་རེད། ང་ཚོ་དེ་རང་དབང་ལུང་པ་ཡོད་པའི་ཆ་ནས་དེ་འདྲའི་དུས་ང་ཚོའི་འགན་གཙོ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་ད་ལྟ་བར་དུ་དབུས་བུད་མེད་ལྷན་ཚོགས་དང་ས་གནས་ཀྱི་བུད་མེད་ལྷན་ཚོགས་བར་གྱི་འབྲེལ་བ་དང་ལས་ཀ་བྱེད་ཕྱོགས་ག་འདྲ་འདྲ་བོ་ཅིག་ཡོད་རེད། བྱེད་སྟངས། ལགས་འོང་། ད་ལགས་སོ། ད་ལྟ་ཆ་ནས་ཡིན་ན་ཅིག་ང་རང་ཚོ་སྐབས་13པའི་རྒྱུན་ལས་ཀྱི་ནི་ངོ་བོ་ཐོག་ནས་ཞུས་ན་ཨ་ནི་ད་ལྟའི་ཆ་ནས་ང་ཚོ་དངོས་གནས་མ་དང་བུ་ཕྲུག་ནང་བཞིན་གྱི་བརྩེ་བ་དང་འདི་ག་ནང་བཞིན་པའི་ཕར་ཚུར་ཕྱག་ལས་ག་རེ་གནང་ནས་ཅིག་གི་ཕར་ཚུར་བཀའ་མོལ་གནང་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་ང་ཚོ་ཕར་ཚུར་བརྡ་ལན་འཕྲོད་པོ་དང་ད་ག་ནང་བཞིན་པའི་ཅིག་ང་རང་ཚོ་དབུས་ཀྱི་ཡིན་པའི་ཆ་ནས་ས་གནས་ལ་ཡ་ཅིག་ག་ཚོད་སྙོབ་ཐུབ་ཐུབ་དང་ཅིག་གི་ལས་འགུལ་ཡིན་ནའི་རེད། དངོས་གནས་ལམ་སྟོན་བྱས་ཡིན་ནའི་རེད། ཅིག་གི་ག་རེ་ཆ་ལ་ཡིན་ནའི་ང་ཚོ་དངོས་གནས་ད་ལྟའི་ཆ་ལ་ཡང་ང་ཚོ་གནས་སྟངས་འགྲིག་ཐག་ཆོད་དང་ཡག་ཐག་ཆོད་ད་ག་ནང་བཞིན་པའི་ས་གནས་ངོས་ནས་ཅིག་གི་ང་རང་ཚོ་ལ་ཡ་ད་དངོས་གནས་ཕྱག་ལས་ཡག་པོ་གནང་གི་འདུག་ཟེར་བྱས་ད་ནས་ང་ཚོ་དངོས་གནས་ཁོ་ར་ཅིག་བུད་མེད་ཀྱི་ག་ལབ་དགོས་རེད། ང་ཚོའི་གི་ལྷན་ཚོགས་འདི་ད་ཅིག་ཚགས་ཚུད་པོ་འགྲོ་གི་འདུག་ད་ལྟའི་སྤྱི་ཚོགས་ནང་ལོ་ཡ་ཅིག་གི་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ང་ཚོ་བུད་མེད་ཀྱི་ཅིག་གི་ག་ལབ་དགོས་རེད། ད་འདི་འདྲའི་གནས་ཚུལ་འདི་གའི་ཆ་ཚང་ཅིག་ཡག་པོ་ཅིག་ང་ཚོ་གི་འདི་འདྲའི་ཡོང་གི་འདུག་ཟེར་བྱས་ཁོ་རང་ཚོ་གི་རྒྱབ་སྐྱོར་ཚད་མཐོ་པོ་དང་ད་ག་ནང་བཞིན་པའི་དགའ་མོས་ཅིག་ཡིན་ནའི་རེད། ང་རང་ཚོ་དངོས་གནས་ཅིག་གི་མ་དང་བུ་ཕྲུག་གི་བརྩེ་བ་ནང་བཞིན་གྱི་ཅིག་ཐག་ཉེ་པོ་ཅིག་ཡོད་རེད་བ། འོ་འདི་འདྲས་ཀྱི་ཁོ་རང་ཚོས་མང་པོ་གསུང་གི་འདུག་ལགས། ལགས་སོ། ད་དེ་ཚོ་ཚང་མ་མིའི་ལས་ཀ་བྱེད་ཕྱོགས་སྒང་ནས་བྱེད་སྟངས་ཅིག་རེད། དེ་ཡིན་ན་ཚོགས་པ་ཅིག་ལ་སྒྲིག་སྲོལ་ཡོད་རེད་བ། དབུས་ཀྱིས་ག་རེ་གསུངས་པ་ཡིན་ན་དེ་ས་གནས་ཀྱི་ཡན་ལག་དེ་ཚོ་གི་བཀའ་བཞེས་གནང་དགོས་ཡ་དང་དེ་འདྲའི་གི་སྒྲིག་སྲོལ་ཡོད་རེད་པས་ཅིག་ཡིག་ཐོག་ལ། དེ་ལགས་འོང་། ད་དེ་ཡོད་རེད། ད་ང་ཚོ་གི་ས་གནས་ཡིན་པ་ཡིན་ན་རེད། དབུས་རྒྱུན་ལས་ཡིན་པ་ཡིན་ན་རེད། ལོ་3 གི་དུས་ཡུན་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཚོགས་འདུ་འདི་འགན་འཛིན་ལྷན་ཚོགས་ཅིག་དང་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད་བ། ཨ་ནི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ས་གནས་ཡོངས་རྫོགས་དེ་གི་ཚོགས་གཙོ་རྒྱུན་ལས་ཚོ་འཛོམས་བྱས་ནས་ཨ་ནི་ང་ཚོ་གི་གྲོས་གཞི་གྲོས་ཆོད་ཅིག་བཟོ་གི་ཡོད་རེད་བ། ཨ་ནི་གྲོས་གཞི་སྔོན་ནས་བསྐུར་བྱས་འདི་ལ་གྲོས་ཆོད་འདི་མར་ཚོགས་འདུའི་སྐབས་ལ་ཚོགས་བྱས་ནས་ཕབ་ཀྱི་ཡོད་རེད། འདི་འགན་འཛིན་ལྷན་ཚོགས་བར་དུ་ལ་ཟླ་བ་18ཚང་གི་ཡོད་རེད་བ། ཟླ་བ་18ནང་ལོགས་ལ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་འདི་བྱེད་ཡས་འདི་ཆ་ཚང་ཅིག་ང་ཚོ་ཚོགས་འདུའི་སྐབས་ལ་འདུག་སེ་བྱུང་གི་ཡོད་རེད། ཨ་ནི་ས་གནས་ནས་བྱེད་དགོས་པའི་འདི་ས་གནས་ཀྱིས་བྱེད་ཡས་བྱས། དབུས་ནས་བྱེད་དགོས་ཡས་འདི་དབུས་ནས་བྱེད་ཡས་བྱས། ཟླ་བ་18ནང་ལ་འདི་གའི་ཆ་ཚང་ཞིག་ཚར་བ་བྱེད་བྱས་ནས་ཡང་དེ་ནས་ཚོགས་ཆེན་ཅིག་སླེབས་ཀྱི་ཡོད་རེད་བ། ཚོགས་ཆེན་སྐབས་ལ་ཡང་གྲོས་གཞི་གྲོས་ཆོད་འཁྱེར་བྱས་ནས་ཡང་ཕྱག་ལས་ག་རེ་ག་རེ་བྱེད་དགོས་འདུག་སྐབས་དང་དུས་ལ་དཔག་པའི་ག་རེ་བྱེད་དགོས་ཀྱི་འདུག་འདི་གའི་ཆ་ཚང་ཅིག་ང་ཚོ་བཀོད་བྱས་ནས་ཡིག་ཐོག་ལ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ལྟ་བར་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཡིན་ན་འདྲ། ས་གནས་ཡན་ལག་གི་ད་ཚོགས་པ་དེ་ཚོ་ཡིན་ན་འདྲ། གང་ལྟར་བོད་པ་སྤྱི་ཚོགས་ནང་ཁུལ་ལ་ད་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བྱས་མི་ཚང་མ་གི་མཐོང་གི་ཡོད་རེད། ད་ཡིན་ན་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་ད་ལྟ་སྒང་ནས་ཁྱེད་རྣམ་པ་གི་ངོ་སྤྲོད་གནང་སོང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་དེ་ད་བུད་མེད་ཚོགས་པ་གཞན་པ་དང་མ་འདྲ་བ་གི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆགས་འཇིག་གི་ནང་ལ་ཆ་ཤས་བཞེས་མཁན་གྱི་ཚོགས་པ་ཅིག་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཡིན་གསུངས་སོང་། དེ་ཡིན་ན་ད་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་བོད་དོན་གྱི་སྒང་ལ་ལས་ཀ་འདི་བྱས་ཡོད་ལབ་ནས་ཚབ་མཚོན་དེ་འདྲའི་བསྟན་ཡ་ཡོད་རེད་པས་བུད་མེད་ལྷན་ཚོགས། ཡོད་རེད། དེ་ཉི་མ་འདྲ་པོ་ཆ་བཞག་ན་རྒྱ་ནག་ལ་བུད་མེད་ཚོགས་པ་ཚོགས་ཆེན་ཚོགས་པའི་སྐབས་སུ་ལ་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་ཕ་གིར་བཅར་ཐུབ་པ་བྱུང་ཡོད་རེད། ཡིན་ནའི་ཕ་གིར་སླེབས་དུས་ནང་ལོགས་ལ་བཏང་ཡོད་མ་རེད། མ་བཏང་། ཕྱི་ལོགས་ལ་བཀག་བསྡད་དུས་ཨ་ནི་ཁོང་ཚོས་ལམ་སང་ཨ་ནི་སྨྲ་བརྗོད་རང་དབང་མི་འདུག་རོ་མ་གཅིག་བྱིན་ན་ཞེས་དེ་ཡང་ཁ་ལ་ཁྲིད་ནས་ཨ་ནི་ཕྱི་ལོགས་ལ་ཞི་བའི་ངོ་རྒོལ་གནང་ཡ་བྱས་པ། དེ་ཞེ་པོ་ཅིག་ད་གསར་ཁང་མང་པོ་ཅིག་ ཐོན་ཡག་བྱུང་བ་རེད། ད་ནང་བཞིན་ང་ཚོ་ཨ་ད་སྐབས་13པའི་རྒྱུན་ལས་འདྲ་བོ་ཆ་བཞག་པ་ཞིག་ན། ཁ་སང་ཉེ་བའི་ཆ་ནས་རེད་བ། སྤྱི་ཟླ་5པའི་ནང་བུད་མེད་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཆེན་ཐེངས་85དེ་ལ་ཡང་བཅར་ཡག་གོ་སྐབས་བྱུང་། ཟླ་བ་གཅིག་སྔོན་ཚུད་ནས་ང་ཚོའི་སྙན་ཐོ་དོན་ཚན་10ཅན་ཞིག་འདུག་སེ་ཡར་ཕུལ་བ་ཡིན། ཕུལ་བའི་གཞི་བཟུང་གིས་ང་ཚོ་བཅར་ཡག་གོ་སྐབས་བྱུང་། ཨ་ནི་འདི་བཅར་བའི་སྐབས་སུ་ལ་ཉི་མ་མང་པོ་ཞིག་ཚོགས་འདུ་ཚོགས་རེད། ཉི་མ་གཅིག་རྒྱ་ནག་སྒང་ལ་བཤད་ཡག་གི་གོ་སྐབས་ཤིག་བྱུང་སོང་། དེའི་སྐབས་སུ་ལའང་ཞོགས་པ་ཞེ་དྲག་བྱུང་མ་ཟད་ཉིན་རྒྱབ་ནས་ཨ་ནི་རྒྱ་ནག་སྒང་ལ་བོད་ནང་གི་བུད་མེད་ཚོ་གི་དཀའ་ངལ་དང་དེ་འདྲའི་མང་པོ་ཞིག་དྲི་བ་དྲིས། དྲི་བ་དྲིས་པ་གཞི་བཟུང་ཁོང་ཚོས་ལན་འདེབས་སྐྱོན་ཡ་མེད་པའི་ཐོག་ནས་ཚོགས་ཆུང་གི་སྟངས་འཛིན་པ་ཚོས་ཀྱི་ཨ་ནི་འགྲེལ་བཤད་བརྒྱབ་ནས་དང་སྒྲུང་བཤད་ཡ་དེ་ང་ཚོ་དུས་ཚོད་མེད་ཟེར་བ། འདི་བྱས་ཙང་ཨ་ནི་གཟའ་ཉི་མ་སྤེན་པ་ཉི་མ་ལ་ཁྱོད་ཚོ་གོ་སྐབས་ཡོད། གཟའ་ཟླ་བ་ཉིན་མོ་ཚང་མ་ཡིག་ཐོག་ནས་བྲིས་ནས་འཁྱེར་དགོས་ཡོད། ད་ལྟའི་ཆ་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཕའིལ་ནང་ལ་ཡང་ང་ཚོའི་སྙན་ཐོ་འདུག་སེ་ཡ་བཞག་བཞག་ཡོད་ཟེར། ལགས་སོ། ད་དེ་ལོ་ངོ་40གི་རིང་གི་དེ་ག་ལབ་དགོས་རེད། གྲུབ་འབྲས་བཤད་ཡོང་དུས་སྐབས་ལ་ཚོགས་པ་ཆེན་པོ་གཅིག་དང་ཚོགས་མི་མང་པོ་ཡོད་པ་གཅིག་གི་ངོས་ནས་ངས་གྲུབ་འབྲས་ཡ་ཉུང་ཉུང་འདྲ་བོ་གཅིག་མཐོང་སོང་རེད་བ། ཡིན་ན་ཡང་ང་ཚོའི་སེམས་ཀྱི་ནང་གི་རེ་བ་དང་བརྩེ་བ་དེ་དེ་ལས་ཆེ་ཡ་ཡོད་རེད་བ། དེ་ཡིན་དུས་ད་སྤྱིར་བཏང་ཡིན་ན་བུད་མེད་ད་ལྟ་རྒྱལ་སྤྱིའི་སྒང་ལ་དཔེ་ལེན་ན། བཙན་གནོན་གྱི་འོག་ན་ཡོད་པའི་བུད་མེད་རྩོམ་པ་པོ་གི་གནས་སྟངས། བོད་ནང་གི་བུད་མེད་རྩོམ་པ་པོ་གི་གནས་སྟངས་སྐོར་བཤད་ན་འགྲིག་པ་རེད། བུད་མེད་ཀྱི་འཕྲོད་བསྟེན་གྱི་གནད་དོན་གྱི་སྐོར་ལ་ཡང་དེ་འདྲའི་སྡིངས་ཆ་འགྲོ་ས་མང་པོ་ཡོད་རེད། དེ་ཡིན་དུས་སྐབས་ལ་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་བོད་ནང་གི་བོད་མིའི་ད་ལྟ་རྒྱ་ནག་གི་སྲིད་བྱུས་འོག་ནས་བོད་ནང་གི་བུད་མེད་ལ་འཕྲད་བཞིན་པའི་དཀའ་ངལ། དཔེ་བཞག་ན་འཆར་ལྡན་བུ་སྐྱེས་ཀྱི་སྐབས་ལ་བུད་མེད་མང་པོ་ལ་གཤག་བཅོས་བྱས་བྱས་ནས་འཕྲོད་བསྟེན་གྱི་སྒང་ནས་དཀའ་ངལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་སློབ་གསོ་གི་རིམ་པ་གི་སྒང་ནས་ཡིན་ན་འདྲ། ཨ་ནི་རྩོམ་པ་པོ་དེ་ཚོ་ལ་སྨྲ་བརྗོད་གི་སྒང་ནས་ཡིན་ན་འདྲ། བུད་མེད་རྩོམ་པ་པོ་མང་པོ་བཀག་ཉར་དང་དེ་འདྲས་བྱས་མྱོང་ཡོད་རེད། ད་ག་ནང་བཞིན་གྱི་སྤྱིར་བཏང་གི་བུད་མེད་ཆབ་སྲིད་བཙོན་པ་མང་པོ་ཡོད་རེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་གྱི་ནང་ལ་བུད་མེད་མང་པོ་ཡོད་རེད། དེ་ཚོ་གི་ཕྱི་ལ་ཡོད་རྒྱུ་གི་སྤུ་གུ་དེ་འདྲའི་བདག་པོ་མེད་རྒྱུ་བྱས་ལྷག་ཡོད་རྒྱུ་མང་པོ་ཡོད་རེད། བུད་མེད་ལྷན་ཚོགས་ཀྱི་ངོས་ནས་དམིགས་བསལ་གྱི་རྒྱ་ནག་གི་སྲིད་བྱུས་འོག་ནས་བོད་ཀྱི་བུད་མེད་ཚོས་མྱངས་བཞིན་པའི་དཀའ་ངལ་སྒང་ལ་སྙན་ཐོ་དེ་འདྲའི་བཏོན་ཡོད་ན། ཞིབ་འཇུག་དེ་འདྲའི་བྱེད་ཡ་གི་དེ་འདྲའི་བྱེད་མྱོང་ཡོད་ན། དེ་ང་ཚོ་དེབ་བཏོན་ཡོད་རེད་ཟེར། ང་ཚོས་ཀྱི་ད་བོད་བུད་མེད་ལྷན་ཚོགས་ངོས་ནས་དེབ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད་བ། འཇམ་དབྱངས་སྐྱིད་ལགས་དང་ཁོང་ཚོས་མང་པོ་བྱས། ད་ག་ནང་བཞིན་གྱི་ང་ཚོས་ཀྱི་ད་རྡ་རམ་ས་ལ་ང་ཚོ་ཕྱི་གི་མི་སྣ་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེའི་སྐབས་སུ་ལ་ང་ཚོས་ཞུ་ཡིག་མང་པོ་དཔེ་ཕུལ་གྱི་ཡོད་རེད། བོད་ནང་གི་བུད་མེད་ཚོ་སྐྱེ་སྒོ་བཀག་གི་ཡོད་པ། ད་ག་ནང་བཞིན་སྐྱེ་སྒོ་བཀག་པའི་སྐབས་སུ་ལ་ཨ་ནི་སྨན་བཅོས་ཏག་ཏག་མེད་པ། ད་ག་ནང་བཞིན་གྱི་ཅིག་Colonial Boarding School དེ་གའི་ང་ཚོ་བུད་མེད་དང་འབྲེལ་བ་ཞེ་པོ་ཤུགས་ཆེན་པོ་ཆགས་འདུག་ཨ་མ་ཡིན་ནའི་སྤུ་གུ་ལ་བརྩེ་བ་ཏག་ཏག་མེད། ཁ་སང་དེའི་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོས་ཀྱི་དྲི་བ་བཀོད་པ་ཡིན་རེད་བ། ད་ག་ནང་བཞིན་གྱི་ད་བུད་མེད་ཅིག་གིས་རང་གི་ད་ཆང་ས་ཅིག་རྒྱག་དགོས་ར། འདི་ཡང་སོ་སོ་གི་རང་དབང་ཐོག་ནས་རྒྱག་ཡ་མེད་ཀྱོག་རྒྱ་མི་དང་མཉམ་དུ་རྒྱབ་བཅུག་གི་ཡོད་པ། འདི་མ་བརྒྱབ་ན་ཨ་ནི་མ་འོངས་པ་སོ་སོའི་སྤུ་གུ་དེ་ལ་ཡང་ཨ་ནི་ཆ་རྐྱེན་ཏག་ཏག་སྤྲད་ཀྱི་མེད་པ། འདི་འདྲའི་ཐོག་ལ་ང་ཚོས་ཀྱི་ཞུ་གཏུག་དཔེ་མང་པོ་ཕུལ་བ་བྱུང་ཡོད་ཞུ་ཡ་ཡིན། ལགས་སོ། འདི་ག་ལ་སྣོན་པ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་རྒྱ་གར་ལ་རྒྱལ་ཁབ་20གི་ཚོགས་འདུ་ཅིག་འཛོམས་སོང་བ། འདི་སྐབས་ལ་ཡང་G20གི་སྐབས་ལ་ཡང་རྒྱལ་ཁབ་མང་པོ་ཅིག་ཡོད་དུས་སྒང་ལ་རྒྱལ་ཁབ་མང་པོ་འདི་ཚོ་གི་ལས་ཁུངས་ཆ་ཚང་ལ་ང་ཚོ་གི་ད་ལྟ་བོད་ནང་གི་གཏན་འཇགས་གཏན་སྡོད་ཀྱི་སློབ་གྲྭ་ཅིག་ཡོད་རེད་བ། འདི་ལ་ད་བོད་ཕྲུ་གུ་མང་པོ་ཅིག་ད་འདི་ནང་ལོགས་ལ་ད་བྱས་འདྲ་བྱེད་ཀྱི་ཡོད་རེད་བ། ད་འདི་ལ་ང་ཚོ་བོད་མི་རྩ་མེད་བཏང་ཡས་ཀྱི་ད་ཁོང་ཚོ་གི་འཆར་གཞི་སྲིད་བྱུས་ངན་པ་ཅིག་སྔས་མ་ད་ལོ་མང་པོ་སྔོན་ནས་བསྒྲིགས་བཞག་རྒྱུ་དེ་ད་ལྟ་ལག་བསྟར་འགྲོ་བསྡད་ཡོད་དུས་སྒང་ལ། འདི་གི་ཐོག་ལ་ཞུ་གཏུག་ཡིན་པ་ཡིན་ན་རེད། ཆ་ཚང་ད་ལྟ་རྒྱལ་ཁབ་20གི་ནང་ནས་རྒྱལ་ཁབ་17ལ་ང་ཚོ་གི་ཚང་མ་ལ་བཅར་ཡས་དང་དེ་འདྲས་ཀྱི་ཞུ་གཏུག་བྱེད་ཡས་དང་དེ་འདྲས་དང་། ད་འདི་གི་སྙན་ཐོ་འདི་གི་ནང་ལོགས་འདི་གཅིག་པུ་གཅིག་མེད་པ་བྱས། འདི་མཉམ་དུ་ལ་བོད་ནང་ལ་སྨྲ་བརྗོད་རང་དབང་མེད་པ་དང་འགྲོ་བ་མིའི་ཐོབ་ཐང་མེད་པ་དང་ད་ཆོས་དད་རང་དབང་མེད་པ་དང་འདི་གའི་ཆ་ཚང་ཅིག་བཀོད་བྱས་ནས་ང་ཚོ་གི་འདུག་སེ་བྱས་ནས་འདི་ད་ལན་གཅིག་པུ་གཅིག་མ་རེད། འདི་ང་ཚོ་ལོ་ལྟར་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་བོད་ཀྱི་བུད་མེད་ལྷན་ཚོགས་ཕྱོགས་གཅིག་ནས་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆག་འཇིག་གི་གནས་སྟངས་འདིའི་སྒང་ནས་ད་ཆབ་སྲིད་སྒང་ལ་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་ད་ཆ་ཤས་གལ་ཆེན་པོ་གཅིག་བཞེས་ཀྱི་ཡོད་པ་དེ་སྒང་ནས་ངོ་སྤྲོད་གནང་སོང་། ད་ག་ནང་བཞིན་གྱི་ཡ་སྤྱི་ཚོགས་ཀྱི་ནང་གི་གནས་ཚུལ་མང་པོ་ཡོད་རེད་བ། བུད་མེད་ལ་ད་ཅིག་སྤྱི་ཚོགས་ཁྱོན་ཡོངས་ཀྱི་སློབ་གསོ་གི་སྒང་ཡར་རྒྱས་འགྲོ་མ་འགྲོ་གི་སྒང་ནས་བུད་མེད་ལ་ལྟ་སྟངས་ཡིན་ན་འདྲ། ཡང་ན་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏང་དགོས་ཡ། བུད་མེད་ཀྱི་འཇོན་ཐང་གོང་འཕེལ་གཏང་དགོས་ཡ་དེ་འདྲ་ཡིན་ན་འདྲ། སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁྱབ་ཁོངས་ལ་ང་ཚོ་བུད་མེད་ལ་མཐོང་ཆེན་པོ་དང་དམིགས་བསལ་གྱི་ད་ལྟ་གོ་གནས་དེ་འདྲའི་སྤྲད་ཡ་ད་དེ་འདྲའི་བྱས་པ་རེད་བ། ད་ཡིན་ན་དམིགས་བསལ་ལ་ཡ་དེ་ཚོ་ ཅིག་མི་གཅིག་ལ་འཇོན་ཐང་དང་དེ་འདྲའི་མེད་ཙང་ཁོ་དམིགས་བསལ་ཅིག་སྤྲད་བྱས་དེ་ལ་ཅིག་དེ་འདྲའི་ཅིག་ངས་དེ་འདྲའི་ཅིག་ཚོར་གི་འདུག་རེད་བ། དེ་ནང་བཞིན་དེ་འདྲའི་ཡིན་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་གི་ཁྱོན་ཡོངས་ཀྱི་སློབ་གསོ་དང་དེ་འདྲའི་གི་སྒང་ནས་བུད་མེད་ལ་རང་བཞིན་གྱི་ནུས་པ་ཅིག་བ་ར་ནུས་སྟོབས་དེ་ག་འདྲའི་ཡར་རྒྱས་གཏོང་ཡ་དང་དེ་འདྲའི་སྒང་ལ་བུད་མེད་ལྷན་ཚོགས་ལ་དམིགས་བསལ་གྱི་འཆར་གཞི་དང་ཕྱག་ལས་དེ་འདྲའི། རེད། དེ་བོད་བུད་མེད་ལྷན་ཚོགས་ནས་སྔོན་མ་ནས་ང་ཚོ་བུད་མེད་ནུས་སྟོབས་གོང་སྤེལ་གྱི་ཟབ་སྦྱོང་འདུག་སེ་ཕུལ་དང་ཕུལ་བཞིན་པ་རེད། ད་ནང་བཞིན་གྱི་བུད་མེད་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་ལོ་རྟག་པར་ཞིག་དེ་འདྲ་ཅིག་ཕུལ་དགོས་རེད། ད་ནང་བཞིན་གྱི་ང་ཚོའི་གི་ད་བུད་མེད་ལ་དེ་བཙུན་མ་ཚོས་ང་ཚོས་ལོ་རྟག་པར་ཞིག་བཙུན་དགོན་སྐོར་ར་བརྒྱབ་ནས་རེད་བ། ལོ་རྟག་པར་ཞིག་བཙུན་མའི་ནུས་སྟོབས་གོང་སྤེལ། བཙུན་མའི་འགན་འཁུར་སྣེ་ཁྲིད་ཀྱི། ད་ནང་བཞིན་གྱི་བཙུན་མའི་འཕྲོད་བསྟེན་སོགས་ལོ་རྟག་པར་ཞིག་འདི་ཕུལ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཨ་མ་ལགས་ངས་འདི་ཚོ་བསམ་བློ་ཏིས་ཅིག་གུ་ཡངས་པོ་དང་བསམ་བློ་རྒྱ་ཆེན་པོ་བཏང་ངེས་བྱེད་དུས་ཏིས་ཅིག་རྒྱུན་ལས་གོང་མ་ནང་གཞོན་སྐྱེས་ནུས་སྟོབས་གོང་སྤེལ་དེ་ཡག་པོ་འདུག་ཟེར་བ། བུད་མེད་ཙམ་མ་ཡིན་པར་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ སྤྱི་ཚོགས་ཁྱོན་ཡོངས་ནས་ད་ནང་བཞིན་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་དེ་ང་ཚོ་བོད་ལ་དཀའ་ངལ་ཞིག་འཕྲད་ནས་ཡོང་རྒྱུ་ཡོད་དུས་མ་འོངས་བོད་ལ་ལོག་དུས་ཚང་མས་ཀྱི་འགན་ཞིག་འཁྱེར་དགོས་ཡོད་དུས་གཞོན་སྐྱེས་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་ཟེར་ལ་ནི་འགྱུར་བ་ཞིག་བཏང་ནས་ཕོ་མོ་ཁྱད་མེད་ཐོག་ནས་ང་ཚོས་ཀྱི་ཟབ་སྦྱོང་དེ་འདྲ་ཕུལ་གྱི་ཡོད་ཞུ་བ་ཡིན་རེད་བ། ད་ནང་བཞིན་གྱི་བར་དུ་སེམས་གསོ་ལྷག་བསྡད་རྒྱུ་འདི་ཚོ་ལ་ང་ཚོས་གང་ཐུབ་ཐུབ་ཅིག་སྙོབ་ཐུབ་ཡ། ས་གནས་བུད་མེད་དེ་ཚོ་ཚང་མས་ཧུར་ཐག་འབད་ཐག་གིས་ཅིག་ཡ་གང་འཐེན་ཐུབ་ཐུབ། ད་ནང་བཞིན་གྱི་བུད་མེད་ལྷན་ཚོགས་རྒྱུན་ལས་བྱེད་པ་རེ་ཞིག་ནས་ང་ཚོས་ཀྱི་རྒྱུན་ལས་ནང་ལ་ཡོང་ན་འགན་ཅིག་འཁྱེར་བ་རེ་ཞིག་ན་མ་འོངས་པ་སོ་སོ་རང་ཉིད་ལས་ཅིག་སྣེ་ཁྲིད་ཡ་གི་ད་ནང་བཞིན་གྱི་སློབ་སྦྱོང་རག་ཡ་གི་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་བུད་མེད་ལྷན་ཚོགས་སྡིངས་ཆ་འདི་རང་གི་ཅིག་འདིར་བཞག་ནུས་སྟོབས་རང་རེད། ནུས་སྟོབས་རང་ཅིག་ཆགས་བསྡད་ཤག་ཞེས་ལབ། རེད། ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་ས་གནས་ཡིན་པ་ཡིན་ན་ས་གནས་ཡན་ལག་ད་58ཡོད་རེད་བ། ཨ་ནི་ད་དམིགས་བསལ་གྱི་ད་ལྟ་ད་ཕྱི་རྒྱལ་ལ་ད་ལྟ་ད་ང་ཚོའི་སྐབས་ལ་ད་ད་ལན་ད་ལྟ་ཐེངས་མ་དང་པོ་སླེབས་རེད་དེ། ཡིན་ནའི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ང་ཚོ་ཡང་ཡང་ད་འཚམས་གཟིགས་དང་མ་སོང་ན་ཁོང་ཚོ་ལ་ད་ཐུག་ག་ལ་འགྲོ་གོ་ར། འདི་སྐབས་དེ་ལ་ཡིན་པ་ཡིན་ན་ཡང་ང་ཚོའི་ཟབ་སྦྱོང་ལ་མ་སོང་ན་ད་ཕྲན་བུ་ཅིག་ཁོ་རང་ཡར་བཞེངས་བྱས་ནས་བཀའ་མོལ་ཞུ་བཅུག་ཡ་དང་དེ་འདྲའི་ང་ཚོ་གི་ད་འདི་ཡ་རང་བཞིན་མེད་པ་གི་ནུས་སྟོབས་གོང་འཕེལ་ཞིག་བཏང་བསྡད་ཀྱི་ཡོད་རེད་བ། དེ་འདྲའི་འདི་ང་ཚོས་ཡང་ཡང་བྱེད་ཡ་དང་ཨ་ནི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་འདི་ཚོ་ལ་དྲུང་ཆེ་དང་རྩིས་པ་དང་སུ་ཡིན་པ་ཡིན་ན་སོ་སོ་ཡར་བཞེངས་བྱས་སོ་སོ་སོ་གི་ལས་བསྡོམས་འདི་སོ་སོ་སོ་མར་སྙན་སྒྲོན་ཞུ་བཅུག་ཡ་བྱོས་ར། འདི་འདྲའི་བྱེད་དུས་སྒང་ལ་ཨ་ནི་ནུས་སྟོབས་གོང་འཕེལ་དེ་རང་བཞིན་མེད་ཅིག་འཕེལ་བསྡད་ཀྱི་འདུག་བ། ད་ལྟ་ཚོགས་གཙོ་ལགས་གསུངས་པ་ནང་བཞིན་རེད། ཟབ་སྦྱོང་མང་པོ་ཅིག་ང་ཚོ་ཕུལ་བསྡད་དུས་སྒང་ལ་ད་ལྟ་སྤྱི་འཐུས་ནང་ལ་ཡིན་པ་ཡིན་ན་རེད། བཀའ་བློན་ནང་ཡིན་པ་ཡིན་ན་རེད། ཨ་ནི་སྣེ་ཁྲིད་མཁན་གྱི་ས་གནས་འགོ་འཛིན་ཡིན་པ་ཡིན་ན་རེད། མང་པོ་ཅིག་ད་བུད་མེད་ལྷན་ཚོགས་ཀྱི་ཟབ་སྦྱོང་འདི་གའི་འོག་ནས་སླེབས་བསྡད་མཁན་ཡང་མང་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ང་ཚོའི་ཐོབ་ཐང་དང་དེ་ཚོ་བཤད་ཡོང་དུས་སྐབས་ལ་སྤྱིར་བཏང་གཞུང་གཅིག་ཡིན་ན་ད་ཁྲིམས་ཐོག་ནས་ཁོ་ཐོབ་ཐང་ག་ཚོད་ཡོད་མེད་དང་དེ་ཚོ་སྒང་ལ་འགྲོ་བ་རེད། དེ་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་བསྡད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བུད་མེད་དེ་ཚོ་ལ་ད་བཀའ་བློན་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་དེ་ཚོ་ལ་དམིགས་བསལ་གྱི་སྐུལ་ལྕག་སྤྲད་ཡ་ད་དེ་འདྲ་ད་གང་ཡོང་ཡོང་བྱེད་དགོས་པ་རེད་བ། ད་ཡིན་ན་ཡང་ད་ལྟ་ཁྱེད་རྣམ་པ་གི་སྒང་ནས་གསུངས་པ་ནང་བཞིན་ཟབ་སྦྱོང་ད་དེ་འདྲ་མང་པོ་སྤྲད་ཀྱི་ཡོད་པ་དང་དམིགས་བསལ་གྱི་ཕོ་མོ་ཁྱད་མེད་ཀྱི་ཐོག་ནས་སྤྱི་ཚོགས་སྤྱིའི་སློབ་གསོ་ཡར་རྒྱས་བཏང་ཡ་ད་དེ་ཚོའི་སྒང་ལ་དཀའ་ལས་སྐྱོན་གྱི་ཡོད་གསུང་གི་འདུག་དེ་ཡིན་ན་ད་མ་འོངས་པ་ང་ཚོའི་བཙན་བྱོལ་གྱི་ནང་ལ་ཡིན་ན་འདྲ་བོད་ཕྱི་ནང་གཉིས་ཆ་གང་ཡིན་ན་སྤྱི་ཚོགས་སྤྱིའི་སློབ་གསོ་ཡར་རྒྱས་འགྲོ་བ་དང་མཉམ་དུ་བུད་མེད་དེ་ཚོ་གི་བུད་མེད་ཀྱི་ཆེད་དུ་དཀའ་ངལ་འདི་འདྲའི་འདུག་ལབ་ནས་སྐད་རྒྱག་ཁོ་ན་མ་ཡིན་པ་བྱས་སྐྱེས་པ་དང་མཉམ་འབྲེལ་གྱི་ཐོག་ནས་ཁོ་དཀའ་ལས་རྒྱག་ཨ་ནི་དམིགས་བསལ་གྱི་མ་འོངས་པ་དམིགས་བསལ་གྱི་གོ་གནས་དེ་འདྲའི་སྤྲད་མ་དགོས་པ་བྱས་ནས་ནུས་པ་གི་སྒང་ནས་ཡར་ཐོན་ཡ་ད་དེ་ཚོ་ཡོང་ཡ་ལ་བུད་མེད་ལྷན་ཚོགས་ཀྱི་ནུས་པ་ཕལ་ཆེར་ད་ལྟ་སྒང་ནས་བཤད་སྟངས་བལྟས་ན་ཕལ་ཆེར་ཟབ་སྦྱོང་ད་དེ་འདྲའི་མང་པོ་སྤྲོད་ཀྱི་ཡོད་ས་རེད། ཨ་ནི་ད་ལྟ་དྲུང་ཆེ་ལགས་ཁྱོད་རང་གི་ལོ་ཚད་འདིའི་ནང་གི་བུད་མེད་དེ་ཚོ་གི་བུད་མེད་ལྷན་ཚོགས་ལ་ལྟ་སྟངས་ག་འདྲ་འདུག་ད་སྤྱིར་བཏང་ང་གཞོན་སྐྱེས་ཡིན་པའི་ཆ་ནས་ཅིག་གི་ག་དུས་ཡིན་ནའི་ང་ཚོ་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྔས་མ་འདྲ་བོ་བྱས་ན་ཅིག་ང་ཚོ་བུད་མེད་ལྷན་ཚོགས་ལབ་དུས་ཙམ་པ་ཨ་མ་ལགས་ཚོ་ཕྱུ་པ་ལྗང་གུ་གོན་འོག་འཇུག་དཀར་པོ་གོན་ག་དུས་ཡིན་ནའི་ཅིག་གི་དུ་བ་ལ་ཅིག་གི་ང་ཚོ་དགོན་པ་ལ་ཕེབས་དུས་ཙམ་པ་གསོལ་ཇ་རྒྱག་མཁན་དང་ཡང་ཅིག་དུ་བ་ལ་གཙང་བཟོ་གནང་ཡ་དང་དེ་འདྲའི་འདྲ་བོ་ཅིག་གི་དེ་འདྲའི་འདྲ་བོ་ཞིག་འདུག་རེད་བ། ཅིག་ང་རང་ཚོ་གི་བསམ་བློ་འཁྱེར་སྟངས་ད་དེ་ནས་ང་རང་དངོས་གནས་ཅིག་གི་སོ་སོ་སློབ་གྲྭ་ཐོན། དེ་ནས་དངོས་གནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ག་ལ་བར་ད་སོ་སོའི་གི་དམིགས་ཡུལ་དང་ངོ་བོ་ཕྱག་ལས་གནང་སྟངས་འདི་འདྲས་ཅིག་ལྟ་དུས་དངོས་གནས་ང་རང་ཚོགས་པ་འདི་ནང་ལ་འཛུལ་བྱས་འགྲིག་ཤག་བསམ་ཡས་ཀྱི་ང་རང་སྤོབས་པ་དང་ཅིག་གི་ག་དུས་ཡིན་ནའི་ང་རང་དངོས་གནས་སྔ་དྲོ་ཡར་ལངས་དུས་ཡིན་ནའི་དངོས་གནས་ལས་ཀ་ལ་མ་འགྲོ་སྔོན་སྨོན་ལམ་ཡག་པོ་ཅིག་དང་བརྒྱབ་པས་ད་རིང་ཉི་མ་འདི་ལས་ཀ་ཡག་པོ་བྱུང་ཡ་དང་འདི་ག་ནང་བཞིན་པའི་ཅིག་གི་དངོས་གནས་མ་འོངས་པ་ལ་ང་རང་ཚོ་ཅིག་གི་གཞོན་སྐྱེས་ཚོ་མ་འོངས་པ་གི་ཅིག་གི་འགོ་ཁྲིད་ཡིན་དུས་ཨ་ནི་ཅིག་གི་བོད་ནང་ལོགས་ལ་གཞིས་བཞུགས་བོད་མི་ཚོས་ཀྱི་མངོན་འདོད་དེ་ག་རེ་ང་ཚོ་དེ་ཅིག་གི་བཙན་བྱོལ་ནང་ལོགས་ཀྱི་ཨ་ནི་བོད་མི་ཚོ་ལ་མིག་དཔེ་ལྟ་དུས་ཅིག་ང་ ང་རང་ཚོའི་གི་ངོས་ག་དུས་ཅིག་ག་ལབ་དགོས་རེད། ནུས་པ་མཉམ་སྤུངས་གནང་ཡ་དང་འདི་ག་ནང་བཞིན་པའི་ཅིག་ཁོ་རང་ཚོའི་མངོན་འདོད་སྒྲུབ་ཡ་ཅིག་ཟང་ཟིང་ལ་མགོ་མ་འཁོར་བ་བྱས་འདི་འདྲས་ཅིག་ཞུས་ཐུབ་ན་དངོས་གནས་ང་རང་ཚོའི་གི་ད་ཅིག་གི་ལྷན་ཚོགས་ཡིན་ནའི་རེད། ཅིག་གཞུང་ཁོངས་མ་ཡིན་པ་སུས་གི་འདི་འདྲའི་ཕྱག་ལས་གནང་ཐུབ་ད་ལྟ་བར་དུ་གནང་མཁན་ཡོད་རེད། འདི་འདྲས་མུ་མཐུད་གནང་ན་ཅིག་གི་དངོས་གནས་བོད་ནང་ལོགས་གཞིས་བཞུགས་བོད་མི་ཚོའི་མངོན་འདོད་འགྲུབ་ཡས་རེད། ཅིག་ང་རང་ཚོའི་གི་གཞོན་སྐྱེས་ཚོའི་ལྟ་སྟངས་ཡིན་ནའི་རེད། སྔོན་མ་ཡིན་ན་ང་ཚོའི་བུད་མེད་ད་ཅིག་གསུང་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡང་ཨོ་བུད་མེད་ལྷན་ཚོགས་དངོས་གནས་ཁོ་རང་རྒྱལ་སྤྱི་གི་ཡང་ད་ཅིག་གི་ང་རང་ཚོའི་གི་ཁོར་ཡུག་གི་དེ་འདྲའི་ཚོགས་འདུ་ལ་མཉམ་ཞུགས་གནང་ཤག་ཨ་ནི་རྒྱལ་སྤྱིའི་གི་བུད་མེད་ཀྱི་ཚོགས་འདུ་ལ་མཉམ་ཞུགས་གནང་ཤག་འདི་ག་ནང་བཞིན་པའི་ཅིག་གི་ད་ང་རང་ཚོ་ད་ཅིག་གི་དེང་དུས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་བུད་མེད་སློབ་སྦྱོང་ཡོད་པ་དང་འདི་ག་ནང་བཞིན་པའི་རྒྱ་གར་ནང་ལོགས་ཡིན་ནའི་རེད། ཕྱི་རྒྱལ་ནང་ལོགས་ཡིན་ནའི་རེད། ག་ལ་གང་འཚམ་ཅིག་གི་བུད་མེད་ཀྱི་གནས་ཚད་འདི་ཡར་སྒང་ལ་སླེབས་དུས་ཅིག་སོ་སོ་ནས་གདེང་སྤོབས་ཆེན་པོ་དང་མ་འོངས་པ་ལ་དང་དོད་ཅིག་ག་ལབ་དགོས་རེད། ད་ཞབས་ཕྱི་ཞུ་ཡས་དང་འདི་འདྲས་ཀྱི་སོ་སོ་ལ་དངོས་གནས་གདེང་ཚོད་དང་ཡིད་ཆེས་ཤུགས་ཆེན་པོ་ཞིག་སླེབས་འདུག་ཞུ་ཡས་ཡིན། ལགས་སོ་ལགས་སོ། ད་ལྟ་སྒང་ནས་ད་ལྟ་དྲུང་ཆེ་གིས་དེ་འདྲའི་གསུང་བ་ནང་བཞིན། སྐལ་བཟང་སྒྲོལ་མ་ལགས་ཀྱིས་གསུང་བ་ནང་བཞིན། ང་ཚོ་ཡིན་ན་ཐོག་མར་རྒྱ་གར་ཡོང་དུས་སྐབས་ལ་བུད་མེད་ལྷན་ཚོགས་ལབ་ན་ད་ག་རང་གི་བསམ་བློ་འཁོར་མྱོང་ཡོད། ཨ་ནི་དེ་རྗེས་ནས་ད་ལྟ་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པ་གི་ཚོགས་ཆེན་ཚོགས་དུས་སྐབས་དེ་ལ་ངས་ད་ལྟ་གི་ཚོར་བ་ད་ག་རང་ཞུ་ཡ་བྱུང་སོང་རེད་བ། དེ་བུད་མེད་མང་པོ་ཅིག་གི་དེའི་བསམ་བློ་ཡོད་ས་རེད། ད་ཡིན་ན་ཡང་དེ་འདྲའི་གི་བསམ་བློ་ཡོད་ན་བཞག་ན་འགྲིག་གི་བ་མ་རེད། ད་སོ་སོ་དེའི་ནང་ལ་ཞུགས་བྱས་དེ་འགྱུར་བ་གཏོང་དགོས་ཡོད་ན་ང་ཚོ་མི་རེ་རེ་ལ་ལས་འགན་ཡོད་དུས་སྐབས་ལ། དེ་ནས་ད་ལྟ་ཁྱེད་རྣམ་པ་ད་ལྟ་རྒྱལ་ས་ཝ་ཤིང་ཊོན་ལ་ཕྱག་ཕེབས་གནང་ཡོད་རེད། ད་ག་ནང་བཞིན་གི་སྤྱིར་བཏང་ད་དབུས་ཀྱི་མི་སྣ་གསུམ་ཁོ་རང་དེ་ལ་ཨ་རི་ལ་ཕེབས་འདུག་དེ་ག་རེ་བྱས་ནས་ཕེབས་ཡིན་ན། ད་དེ་རིང་བཅར་དགོས་དོན་གཙོ་བོ་དེ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཞུ་ནའང་མ་འགྲིག་པ་མེད་རྒྱུ་འདྲ་པོ་ཞིག་ར། མཚམས་མཚམས་དགོས་ཡ་མང་པོ་ཅིག་སླེབས་དུས་དུས་བློ་ཕམ་གྱི་རང་བཞིན་ཅིག་རེད་ཤག་ར་བ། འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས། ད་ནིའུ་ཡོག་ནིའུ་ཇར་སི་གི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལོ་4་ལྷག་ཅིག་རྙོག་གླེང་ཅིག་བྱུང་རེད། ད་ཡིན་ནའི་ཅིག་བཤད་ཚུལ་བརྗོད་ར་བ། ཉི་མ་ནུབ་ནས་ས་ཧྲིམ་ནས་ཡང་ཉི་མ་དྭངས་ཡས་ཉི་མ་ཤར་གི་རེད། སང་ཉིན་ཉི་མ་ཤར་ཡོང་གི་ལབ་ཡ་ཅིག་དེ་དེ་རིང་བཀྲ་ཤིས་པའི་ཉིན་མོ་ཅིག་དང་ད་ག་ནང་བཞིན་གྱི་སྤོབས་པ་དེ་བོའི་ངང་ནས་ད་ས་གནས་ནིའུ་ཡོག་ནིའུ་ཇར་སིའི་བུད་མེད་ལྷན་ཚོགས་གཅིག་ཡིན་ཞུ་བའི་བརྗོད་ར་བ། ད་གཅིག་ཆགས་པ་གཞིར་བཟུང་གི་མི་མང་ལ་གསལ་བསྒྲགས་ཅིག་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད། བོད་བུད་མེད་ལྷན་ཚོགས་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། ང་ཚོ་རྒྱ་གར་ལུང་པ་དེ་དུས་ནིའུ་ཡོག་ནིའུ་ཇར་སི་དང་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད། ག་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཁ་འགྲམ་ལ་ཡོད་རེད་བ། ང་ཚོ་ཐག་རིང་པོ་ཞིག་ནས་སྐད་མང་པོ་ཞིག་རྒྱག་གི་ཡོད་རེད་དེ། སྐད་རྒྱག་དེ་མི་རེ་ཟུང་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཚོ་གི་ས་ཆ་དེ་ཕ་གི་ལག་གི་རྒྱབ་ལོགས་ལ་རྒྱ་མིས་ཟིན་བཞག་དུས། ང་ཚོ་ཁོང་ཚོ་ལ་བསམ་བློ་བཏང་ནས་ལས་ཀ་ཅིག་བྱེད་དགོས་དུས། འཕྲལ་ཕུགས་རྒྱང་གསུམ་བསམ་བློ་མང་པོ་ཞིག་བཏང་། སྤྱི་ཡོངས་ཀྱི་བསམ་བློ་བཏང་ནས་ད་ནིའུ་ཡོག་ནིའུ་ཇར་སི་ས་གནས་དེ་དཔེ་གལ་ཆེ་དོན་ཆེ་དེ་འདྲ་སོང་ཙང་ད་མི་མང་གི་རྒྱབ་སྐྱོར་ཞིག་རག་དགོས་རེད། ད་ནང་བཞིན་གྱི་དམ་འབུལ་ཞིག་གནང་དགོས་རེད། མཛད་སྒོ་ཅིག་གནང་དགོས་རེད། གང་ཡིན་ཟེར་ན། ཅིག་ཡག་པོ་བྱུང་དུས་ཚང་མས་ཕྱར་གྲུ་མཉམ་འདེགས་ད་ནང་བཞིན་དབུས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེ་དོན་ཆེན་ཞིག་ཆགས་བསྡད་དུས་དེ་རིང་འདུག་སེ་ཡར་བཅར་ནས་ཁོང་ཚོ་ལ་ཡང་མཛད་སྒོ་ཅིག་སྟབས་བདེ་ཅིག་ད་ག་ནང་བཞིན་གྱི་དམ་འབུལ་ཅིག་ད་ནང་བཞིན་གྱི་ད་བཀྲ་ཤིས་ལོ་ལེགས་ཡིན། མ་འོངས་པ་དེ་རིགས་མ་ཡོང་བའི་གང་ཟེར་ན་ང་ཚོ་ནོར་འཁྲུལ་ཚང་མ་ལ་ཡོང་གི་ཡོད་རེད། ང་ཚོ་མི་ཡིན་པའི་ཆ་ནས་ཚང་མ་མིའི་སྤྱི་ཚོགས་ནང་ལ་བསྡད་དུས་རེད་བ། ཨ་ནི། དེ་ལ་ལྟ་ནས་ཨ་ནི། མང་པོ་ཅིག་གིས་ལེགས་ཆ་ལེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་དུས་མ་འོངས་པ་དེའི་རིགས་མ་ཡོང་ཡས་ཀྱི་ང་ཚོས་འབོད་སྐུལ་ཞུ་དགོས་རེད་བ། ལགས་སོ། ང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་དེ་འདྲའི་ཅིག་རྩ་བ་ཉིད་ནས་ཡོང་གི་རེད་བསམ་གྱི་མི་འདུག་ད། ལགས་སོ། རེད་བ། འདི་ཡིན་དུས་ད་རིང་བཀྲ་ཤིས་ལོ་ལེགས་བྱས་ནས་དེ་འདྲའི་བྱེད་དུས་དེ་འདྲའི་ཅིག་བཅར་སྐྱོད་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་སྒང་ནས་ད་ལྟ་དྲི་བ་མང་པོ་ཅིག་འདྲི་དགོས་ཡ་རྒྱུ་མཚན་གཙོ་བོ་དེ་དེ་ཡིན། དབུས་བུད་མེད་དང་ཨ་ནི་ས་གནས་བུད་མེད་ཀྱི་བར་གྱི་ལས་ཀ་བྱེད་ཕྱོགས་ལ་ཡི་གེ་གི་སྒང་ལ་ཅིག་སྒྲིག་གཞི་ཅིག་ཡོད་རེད་པས་ལབ་ཡ་དེ་ད་གིན་དེ་ཡིན། དེ་ནང་བཞིན་གྱི་ད་ལྟ་ཁྱེད་རྣམ་པ་གི་ནིའུ་ཡོག་གི་དཀའ་ངལ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་ཀྱི་བུད་མེད་ཀྱི་དཀའ་ངལ་དེ་གསུངས་སོང་། དེ་སེལ་ཡ་ལ་ད་གཙང་མ་ཆགས་སོང་གསུང་གི་འདུག་རེད་བ། ཡིན་ན་ཡང་ད་གཙང་མ་ཆགས་ཡོད་མེད་དེ་ད་ལྟ་ང་ཚོ་མུ་མཐུད་ནས་ལྟ་རྒྱུ་རེད་ཤག་ག་ལ་ན་གནས་ཚུལ་མང་པོ་ཅིག་གི་སྒང་ནས་ཡང་དཀའ་ངལ་བཤད་མཁན་དེ་འདྲ་ཡང་མང་པོ་ཅིག་ཡོང་གི་འདུག་ཨ། ད་ཡིན་ན་ཡང་ད་ལྟ་འདི་དབུས་ཀྱི་བཀའ་བཏང་བ་དང་ས་གནས་ཀྱི་དེ་བཀའ་སྒྲུབ་ཡ་ད་དེ་འདྲའི་གི་འགྲོ་སྟངས་འགྲོ་ལུགས་ཅིག་ལ་བརྩིས་པ་ཡིན་ན་གནས་ཚུལ་འདི་ལོ་4་དེ་འདྲའི་ལ་ལྷག་དགོས་ཡ་དེ་འདྲའི་ཆགས་ཡོད་མ་རེད་བ། ག་རེ་བྱས་ནས་དཀའ་རྙོག་འདི་འདྲའི་ཅིག་ལོ་4་ལ་འདི་བྱས་ལུས་ཆགས། སྤྱིར་བཏང་ད་ལོ་4་ལ་དུས་དཔེ་དུས་ཚོད་མང་པོ་འཕྲོ་བརླག་ཕྱིན་པ་རེད། མི་སྒེར་གྱི་ད་དེ་ལ་ཕྱིའི་རྒྱལ་ཁབ་ལ་དེ་འཕྲོད་བསྟེན་ལ་དེ་གལ་ཆེན་པོ་ཆགས་དུས་སེམས་ཁམས་འཕྲོད་བསྟེན་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། མི་མང་པོ་ཅིག་ལ་སེམས་ཁམས་འཕྲོད་བསྟེན་གྱི་གྱོང་གུད་རག་ཡོད་རེད། འདི་ང་ག་དུས་ནས་ཞུ་བསྡད་ཀྱི་ཡོད། ད་ང་ཚོ་ལ་དངོས་གནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འདྲ་འདྲ་གྱི་ནས་མ་འདྲ་ཅིག་གི་ང་ཚོ་ག་འགོ་ཁྲིད་ཅིག་ཡོད་རེད། ང་ཚོ་ལ་ནོར་བུ་ཅིག་ཡོད་རེད། སྐྱབས་མགོན་མཆོག་ག་དུས་ནས་བཟང་སྤྱོད་དང་མང་པོ་ཅིག་གི་བཀའ་སློབ་གནང་གི་ཡོད་རེད། ཡིན་ནའི་མང་པོ་ཅིག་གིས་ད་བཟང་སྤྱོད་འདི་ཉམས་བསྡད་རྒྱུ་འདྲ་ཅིག་ཚོར་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་སྤྱི་བཏང་དབུས་ལ་སྒྲིག་གཞི་ཡོད་རེད། སྒྲིག་གཞི་གཞིར་བཟུང་གི་ཅིག་ལག་བསྟར་འགྲོ་དགོས་ཀྱི་ཡོད་རེད། ཅིག་སྒང་ནས་མར་སྒྲིག་གཞི་གང་ཡིན་པ་དེ་མར་ཞུ་དགོས་ཀྱི་རེད། ཞུ་བ་གཞིར་བཟུང་གི་མ་གིར་དང་ལེན་གནང་དགོས་ཀྱི་ཡོད་རེད་བ། ད་བཟང་སྤྱོད་འདི་ཉམས་པའི་ཐོག་ནས་ད་རེས་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་སྐབས་18་དེ་ཡག་པོ་ཆགས་སོང་། བཀྲ་ཤིས་ལོ་ལེགས་ཡོད། འདི་ཚོ་ལ་ཡང་རྒྱབ་སྐྱོར་གནང་རོགས་བྱེད་ལ་གལ་ཆེན་པོ་ཞིག་ད་ང་ཚོ་ད་མ་འོངས་པ་ང་ཚོ་གོམ་པ་མདུན་སྐྱོད་ག་འདྲ་འགྲོ་བ་རེད། བོད་སྤྱི་པའི་རྩ་དོན་རང་གཞན་པ་གི་ད་ཅིག་འདྲ་མ་འདྲ་བཤད་བསྡད་མཁན་ཡོད་རེད་དེ། དེ་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་ནས་རེད་བ། ང་ཚོ་གསར་འགོད་གསར་འགྱུར་གྱི་གང་དུ། ལགས་སོ། དངོས་གནས་དེ་ཡིན་པ་དེ་གཞི་བཟུང་འགྲོ་བ་རེད་ཤི་ན་ཏག་ཏག་བསྡད་ཀྱི་རེད་བསམ། ལགས་སོ། ཨ་ནི་ད་ལྟ་ང་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས། ད་ལྟ་ང་ཚོ་ཆུ་ཚོད་མང་པོ་མི་འདུག་སྐར་མ་ཁ་ཤས་ཅིག་མ་ཤི་མི་འདུག་བུད་མེད་ལྷན་ཚོགས་ཚོགས་མི་ཡིན་ན་འདྲ། རྒྱུན་ལས་འདེམས་ཐོན་བྱེད་དུས་སྐབས་དེ་ལ་སྔོན་མ་ང་ཡིན་ན་ཡང་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པ་གི་དབུས་རྒྱུན་ལས་བྱེད་མྱོང་ཡོད་རེད་བ། དེ་ཡིན་དུས་དེ་འདེམས་ཐོན་བྱེད་དུས་སྐབས་ལ་འོས་ཤོག་དེ་ཚོ་ཚང་མ་ཚོགས་མི་གི་བླུགས་ཡོད་རེད་བ། ལགས། ད་ལྟ་ས་གནས་ཡིན་ན་འདྲ། དབུས་ཡིན་ན་འདྲ། དེ་འོས་ཤོག་དེ་ཚོ་ཚོགས་མི་གི་བླུགས་ཡོད་རེད་པས། ག་འདྲ་རེད། ལགས། ད་དེ་ང་ཚོའི་སྒྲིག་གཞི་ནང་ལོགས་ལ་གསལ་བསྡད་ཡོད་རེད། བུད་མེད་དཔྱ་ཁྲལ་ལག་དེབ་ཕུལ་མཁན་ཅིག་ཡིན་པ་ཅིག་དང་། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ཚོགས་མི་ཡིན་པ་ཅིག་བྱས། ད་ག་ནང་བཞིན་གྱི་དོལ་རྒྱལ་བསྟེན་གསོལ་མི་བྱེད་མཁན་ཅིག་བྱས། ཨ་ནི་ད་ཚོགས་པ་འདི་ལ་བརྩི་བཀུར་ཞུ། ད་འདི་འདྲ་བྱས་ནས་ཁོ་རང་སྒྲིག་གཞི་ནང་ལོགས་ལ་ཆ་ཚང་ཡོད་རེད་རོ། འདི་ཡིན་དུས་ང་ཚོ་འགེངས་ཤོག་ཅིག་བརྒྱངས། འགེངས་ཤོག་འདི་བརྒྱངས་བྱས་ནས་ནི་ང་ཚོ་གི་ཚོགས་མི་གི་ལག་འཁྱེར་གྱི་འདུག་བྱས་ནས་ཅིག་གནང་གི་ཡོད་རེད། ངོ་སྤྲོད་ལག་འཁྱེར་འདི་གནང་གི་ཡོད་རེད། འདི་ཡིན་དུས་འདི་ཡོད་པ་གི་ཆ་ཚང་གི་ཨ་ནི་འོས་བླུག་ཡས་ཀྱི་ཐོབ་ཐང་ཡོད་རེད། གལ་སྲིད་འདི་མེད་པ་ཡིན་ན་འོས་བླུག་ཡས་ཀྱི་ཐོབ་ཐང་འདི་ཡོད་མ་རེད། འདི་འོས་བླུག་བྱས་ཨ་ནི་ཚོགས་མི་ནང་ལོགས་ལ་རྒྱུན་ལས་ཆགས་ཡས། ས་གནས་ནང་ལོགས་ལ་རྒྱུན་ལས་ཆགས་ཡས། ཨ་ནི་རྒྱུན་ལས་ཡིན་པ་ཡིན་ན་ས་གནས་ཀྱི་རྒྱུན་ལས་འདི་ཚོགས་འདུ་ལ་བཅར་བྱས་ནས་ཨ་ནི་དབུས་ཀྱི་རྒྱུན་ལས་ཡར་ལངས་ཆོག་ཡས་ཀྱི་ཐོབ་ཐང་ཡོད་པ། དེ་འདྲ་བྱས་ནས་ད་གང་ཅི་སྒྲིག་འཛུགས་འདི་ལ་གུས་བརྩི་བྱེད་བྱས་ནས་སྒྲིག་གཞི་འདི་མགོ་ཚོས་པ་ཡིན་ན་ཁོ་ལས་ཀ་ག་རེ་ཡིན་པ་ཡིན་ན་སྒྲུབ་ཡས་ཅིག་དང་ཨ་ནི་དེ་འདྲ་ཅིག་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་དྲི་བ་མཐའ་མ་དེ་སྐར་མ་1་མ་ཤི་མི་འདུག་ང་མགྱོགས་པོ་ཅིག་གསུང་རོགས་གནང་། ད་མ་འོངས་པ་གལ་ཏེ་བུད་མེད་ལྷན་ཚོགས་ད་ས་གནས་དང་འདི་ཚོ་ལ་འདི་ལྟ་བུའི་དཀའ་ངལ་བྱུང་བ་ཡིན་ན་དེ་སེལ་ཡ་ལ་ད་ལྟ་ནས་ཁྱེད་རྣམ་པ་གི་ད་ཅིག་ཐབས་ལམ་དང་དེ་འདྲའི་མགྱོགས་པོ་མགྱོགས་པོ་སེལ་ཡ། དཀའ་རྙོག་འདི་འདྲའི་རིང་པོ་མ་ལྷག་ཡ་དེ་འདྲའི་ལ་བཀའ་བསྡུར་གནང་མྱོང་ཡོད་ན། འདི་ད་ང་ཚོ་སླེབས་ལ་ཉེ་བའི་ཚོགས་ཆེན་སྐབས་སུ་ལ་ང་ཚོ་མང་མོས་དང་སྤྱི་མོས་འགྲོ་གི་ཡོད་དུས་རེད་པ། ཚོགས་ཆེན་སྐབས་སུ་ལ་ས་གནས་ཚང་མ་ཡན་ལག་འཛོམས་པའི་སྐབས་སུ་ལ་ང་ཚོའི་གྲོས་གཞི་སྒང་ལ་འཁྱེར་ཡས་ཀྱི་ཐག་གཅོད་ཅིག་བྱུང་ཚར་བ་རེད་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ཁྱོད་ལ་དམིགས་བསལ་ད་ལྟ་སྐར་ཆ་ཁ་ཤས་ཅིག་གསུང་ཡ་ཡོད་ན། ལགས་འོང་། ད་ད་ག་ནང་བཞིན་པའི་ཚོགས་གཙོ་ལགས་དང་ཚོགས་གཞོན་ལགས་གོང་དུ་ཞུས་ཟིན་པ་རེད། འདི་ག་རང་ལ་ང་ཚོས་ཀྱི་གཞི་བཞག་པའི་ཐོག་ནས་ཅིག་མ་འོངས་པ་ལ་ང་རང་ཚོས་ཀྱི་ཨ་ནི་ད་འདི་ཅིག་གི་སྒྲིག་གཞི་བསྐྱར་བཅོས་ཡིན་ནའི་རེད། སྒྲིག་གཞི་འདི་འདྲའི་ཆ་ཚང་ཅིག་ཨ་ནི་ཚོགས་ཆེན་དང་སླེབས་ལ་ཉེ་བའི་ཚོགས་ཆེན་ལ་ང་ཚོས་འདུག་སེ་མ་ཨ་ནི་མི་མང་ང་ལ་དགོངས་དག་ང་ཚོའི་ཚོགས་མི་གི་ཨ་ནི་འདུག་སེ་འོས་ཐོབ་བྱས་ནས་ང་ཚོ་ཅིག་གི་གཏན་ལ་ཕབ་ཡས་རེད་ཞེས་ཅིག་ཞུ་བ་བསམས་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོ་དབུས་བུད་མེད་ལྷན་ཚོགས་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས། ད་ག་ནང་བཞིན་གྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས། ཨ་ནི་དྲུང་ཆེ་སྐལ་བཟང་སྒྲོལ་མ་ལགས་གསུམ་ཆ་ང་ཚོ་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ཨ་ནི་སྤྱི་བཏང་གི་ད་ལྟ་འདི་བུད་མེད་ལྷན་ཚོགས་འདི་ག་འདྲས་སེ་བཙུགས་ཡིན་པ། འདི་གི་དམིགས་ཡུལ་ག་རེ་ཡིན་པ། འདི་གི་ལངས་ཕྱོགས་ག་རེ་ཡིན་པ། འདི་ཚོ་ཚང་མ་ཨ་ནི་ཞིབ་ཕྲ་ངོ་སྤྲོད་གནང་བ་དང་། ཨ་ནི་ད་ལྟ་འཕྲད་བཞིན་པ་གི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་ཕྱོགས། ད་ག་ནང་བཞིན་གྱི་མི་མང་གི་བསམ་བློ་གཏོང་ཡ་དང་རྒྱབ་སྐྱོར་ག་འདྲ་གནང་དགོས་པ་ལ་སོགས་པ་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གསུམ་ཆ། ཐུགས་རྗེ་གནང་། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།